རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལེ་ཚན་གྱི་ནང་དུ། དུས་རབས་11པའི་ནང་དུ་སྐུ་འཁྲུངས་པའི་བོད་ཀྱི་མཁས་དབང་དང་ལོ་ཙཱ་བ་རོང་ཟོམ་པཎྜི་ཏ་ཆོས་ཀྱི་བཟང་པོ་ལགས་ཀྱི་མཛད་པ་རྣམ་ཐར་གྱི་སྐོར་ལ་བགྲོ་གླེང་བྱ་རྒྱུ་དང་། འདིའི་ཐད་ད་ལྟ་ཨོ་སི་ཁྲུ་ལི་ཡ་རུ་བཞུགས་པའི་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། དེ་ནས་དེ་རིང་མཁན་པོ་ལགས་ནས་ང་དང་མཉམ་དུ་ང་ཚོའི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ན་མཁན་པོ་ལགས་ང་ཚོ་གི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་ད་གདན་འདྲེན་ཞུ་དགོས་གི་རྒྱུ་མཚན་འདྲ་བས་ན། ཁ་སང་ངོ་མ་ད་ང་གཉིས་ཀྱི་དེ་རིང་གི་བརྗོད་གཞི་འདི་ད་ག་རང་གི་སྒང་ཁྱེད་རང་ཡིན་ན་ཡུ་ཊུབ་གི་བརྒྱུད་ལམ་དུ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཅིག་གཉེར། ཨ་ནི་དེའི་ནང་ལ་ཡིན་ན་ཡང་རོང་ཟོམ་པཎྜི་ཏ་གི་མཛད་པ་རྣམ་ཐར་གྱི་སྐོར་ལ་བགྲོ་གླེང་གནང་ཡོད་པ་དེ་ལ་ལྟ་རྒྱུ་བྱུང་སོང་། ད་དེ་བཞིན་དུ་ཁྱེད་རང་གི་ཡིན་ན་ཡང་ཅིག་ཁྱེད་རང་གི་ལས་རིམ་གྱི་མིང་ལ་ཆེད་དུ་རོང་ཟོམ་པཎྜི་ཏ་གི་ནི་མཚན་དེ་བཞིན་དུ་རོང་ཟོམ་བརྙན་ལམ་ཅིག་བཏགས་འདུག་ད་དེ་འདི་མཁན་པོ་ལགས་ཀྱི་ནི་ཅིག་རོང་ཟོམ་པཎྜི་ཏ་གི་མཚན་དང་བཅས་པ་ཅིག་འདི་ཙམ་གྱི་གལ་ཆེན་པོ་ཅིག་མཐོང་དགོས་ཀྱི་རྒྱུ་མཚན་འདྲ་བོ་ག་འདྲ་ཡིན་ན། ཨ་ནི་དེ་དང་རྟེན་ཅིང་འབྲེལ་བའི་སྒོ་ནས་ཁྱེད་རང་གི་ད་རོང་ཟོམ་པཎྜི་ཏ་ཁོང་ཚང་གི་ཨ་ནི་འཁྲུངས་ས་འཁྲུངས་ཡུལ་དང་། དེ་ནས་ཁོང་ཚང་གི་ཅིག་བསླབ་པ་སློབ་གཉེར་གནང་བ་ལ་སོགས་པ་གི་སྐུ་ཚེའི་མཛད་རིམ་ལོ་རྒྱུས་ཐུང་ཐུང་ཅིག་ཐོག་མར་ངོ་སྤྲོད་གནང་ན། ལགས་སོ། ད་དེ་རིང་ལེ་ཚན་འདིའི་ནང་ལ་དམིགས་བསལ་གྱི་དཔལ་རོང་ཟོམ་པདྨ་པཎྜི་ཏ་གི་སྐོར་ལ་གླེང་མོལ་ཞུ་ཡག་གི་གོ་སྐབས་བྱུང་བ་དེ། ང་རང་ལ་མཚོན་ན་ད་ལྟའི་བར་དུ་གསར་འགྱུར་བརྒྱུད་ལམ་ག་འདྲ་ཞིག་གི་ཅིག་བཅར་འདྲི་དང་གླེང་མོལ་ཞུས་པ་ལས་ཀྱང་དེ་གི་རིན་ཐང་ཆེ་བ་དང་དགའ་སྤོབས་ཆེན་པོ་ཡོད་པ་དེ་འདྲ་ཞིག་བྱུང་སོང་། དེའི་ཐད་ནས་ད་སྤྱིར་བཏང་གི་ཁྱེད་རྣམ་པའི་རླུང་འཕྲིན་དང་ཁྱད་པར་དུ་དེ་གི་དཀོན་མཆོག་ལགས་ལ་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ་ཞུ་གི་ཡོད། ད་ང་འདྲ་བོ་ཡིན་ན། རོང་ཟོམ་པཎྜི་ཏ་ཟེར་བ་དེ་རྩ་བའི་ཆ་ནས་ཧ་ཅང་རྩ་ཆེན་པོ་ཞིག་རེད། ཡིན་ན་ཡང་ད་ཆུང་ཆུང་སྐབས་སུ་ཡིན་ན་དྲང་མོ་བཤད་ན་ཅིག་སྤྱི་ཚོགས་ཀྱི་ཐོག་ལ་ད་ཅིག་ང་ཚོ་དང་ནམ་རྒྱུན་གྱི་ཅིག་ཡོངས་གྲགས་ཀྱི་ཐོག་ལ་རོང་ཟོམ་པཎྜི་ཏ་ཟེར་དེ་ཞེ་བོ་ཞེ་བོ་ཅིག་རྩ་ཆེན་པོ་འདྲ་བོ་དང་ཧ་ཅང་ཅིག་ཤུགས་ཆེན་པོ་སྒོ་ནས་གླེང་བསྡད་པ་དེ་འདྲ་ཞིག་མ་རེད། དེ་འདྲ་ཡིན་ནའི་ང་རང་ད་ལོ་18ཡར་མར་ལ་དེ་གི་གསེར་རྟ་ལུང་མདོ་ཆོས་སྒར་ལ་གསེར་རྟ་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་གྱི་སྐུ་མདུན་ལ་སློབ་གཉེར་ལ་འགྲོ་དུས། ད་དེ་གི་ཆོས་ཁྲིད་ཀྱི་ཉིན་དང་པོ་གི་ཆོས་ཁྲིད་དེ་ཐེག་ཆེན་སྤྱོད་འཇུག་རེད་ཤག་དེ་འདི་གི་ཐེག་ཆེན་སྤྱོད་འཇུག་ཟེར་བའི་མཚན་དེ་དེའི་སྐབས་སུ་ངས་ཐེངས་དང་པོ་གོ་ཡིན། ཡིན་ན་ཡང་ཐེག་ཆེན་སྤྱོད་འཇུག་དེ་དང་དེ་གི་འབྲེལ་བ་བྱུང་བ་དང་ཁྱད་པར་དུ་ཡང་གསུང་སྟངས་གཞན་ཞིག་ལ་དེ་གི་གསེར་རྟ་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་དེ་དཔལ་རོང་ཟོམ་པ་གི་དེ་གི་རྣམ་འཕྲུལ་ཟེར་ན་འདྲ། དེ་འདྲའི་གི་ཅིག་སྤྲུལ་པ་ཟེར་ན་འདྲ། ད་སྤྲུལ་སྐུ་ཟེར་ནས་ངོས་འཛིན་བྱེད་ཡག་པ་དང་ཅིག་མ་རེད་དེ། དེ་འདྲའི་གི་གསུང་སྤྲུལ་ཡང་ཡོད་རེད། ད་དེ་འདྲའི་གི་རྟེན་ཅིང་འབྲེལ་འབྱུང་གི་རྒྱུ་རྐྱེན་ཁ་ཤས་ཡོད་ས་རེད། ཡིན་ནའང་ང་རང་གི་ངོས་ནས་དཔལ་རོང་ཟོམ་པ་ལ་དམིགས་བསལ་གི་དོ་སྣང་བྱས་པ་དེ། ད་ཁོང་གི་གསུང་སྤྱི་དང་ཁྱད་པར་དུ་ཐེག་ཆེན་སྤྱོད་འཇུག་རང་ལ་བརྟེན་ནས་ད་སོ་སོ་གི་ངོས་ནས་ཅིག་དེ་གི་ད་ཕྱིར་མི་ལྡོག་པའི་དད་པ་ཟེར་ན་ད་གང་ཞིག་དེ་གང་ལྟར་ཡང་སེམས་ཀྱི་གཏིང་ནས་ཁོ་ཡིད་འཕྲོག་ཐག་ཆོད་པ་འདྲ་བོ་ཡོང་སྟངས་དེ་འདྲ་ཞིག་ཡིན། དེ་བཞིན་དུ་ནི་ད་སྔ་འགྱུར་རྙིང་མ་གི་ནང་ལ་ཡང་ཁྱད་པར་དུ་དེང་སང་གི་སྐབས་སུ་ཡིན་ན་ད་འཇུ་མི་ཕམ་ལ་སོགས་པའི་ད་དེ་གི་རོང་ལུང་རྣམ་གཉིས་ཟེར་ནས་ད་སྔ་འགྱུར་གྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རྣམས་ཀྱི་ནང་ནས་ད་མཁན་སློབ་ཆོས་གསུམ་ཡར་ཕུད་ནས་དེ་ནི་རོང་ལུང་རྣམ་གཉིས་ཟེར་འོང་དུས་ཧ་ཅང་གི་རྩོད་མེད་ཡོངས་གྲགས་ཀྱི་སྐྱེས་བུ་དམ་པ་རེད། དེ་འདྲ་ཡིན་དུས་ད་ཁོང་རྣམ་པ་གི་དེ་གི་མཛད་པ་རྣམ་ཐར་ཟེར་བ་དེ་སྤྱིར་བཏང་གི་གལ་ཆེན་པོ་ཡིན་པ་དང་། ཁྱད་པར་དུ་རོང་ཟོམ་པ་འདི་རྙིང་མ་གཅིག་པུ་མ་ཡིན་པར་གསར་མ་དང་རྙིང་མ་གི་དེའི་གི་ཅིག་ག་རེ་ཟེར་དགོས་རེད། མཐུན་མཚམས་དེ་ལ་ཕེབས་བཞག་པ་དང་། དེ་གི་གསར་རྙིང་ཡོངས་གྲགས་ལ་དེང་སང་བཤད་སྟངས་ཡིན་ན་ཅིག་རིས་མེད་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ། ཨ་ནི་བོད་ཀྱི་པཎྜི་ཏ་ཐོག་མ་ཡིན་པ། དེ་འདྲའི་རྒྱུ་རྐྱེན་དང་ལོ་རྒྱུས་ཀྱི་རྒྱུ་མཚན་མང་པོ་ཞིག་གི་ཐོག་ནས་དམིགས་བསལ་གྱི་དོ་སྣང་དགོས་པ་ཞིག་ཆགས་འདུག་བསམ་ནས་ང་རང་གི་བརྒྱུད་ལམ་གྱི་མིང་དེའང་དེ་ལྟར་བཏགས་པ་དེ། ཁོ་རང་ཅིག་ཐ་ན་མིང་ཞིག་ཡན་ཆད་ཀྱིས་ཀྱང་ཁོང་གི་ཅིག་མཛད་པ་འཕྲིན་ལས་དང་དེ་འདྲའི་གསུང་གི་འཕྲིན་ལས་ཟེར་ན་འདྲ། དེ་ཚོ་དེ་གི་གང་ཟག་གང་མང་མང་ཞིག་གིས་དེ་གི་མཁྱེན་རྟོགས་བྱུང་ན་བསམ་གྱི་དམིགས་ཡུལ་དེ་ཡིན། དེ་ནས་ད་དེ་དང་མཉམ་དུ་ད་དཔལ་རོང་ཟོམ་པ་ཆེན་པོ་གི་འཁྲུངས་ཡུལ་ཡིན་ན། འཁྲུངས་ཡུལ་གྱི་མིང་ལ་དེ་གི་དེ་སྣར་རོང་ལུང་། སྣར་ལུང་རོང་ཟེར་གི་འདུག་སྣར་ལུང་རོང་། ད་རོང་ཟོམ་ཟེར་བ་དེ་རི་ཟོམ་ལ་ཟེར་བ། དཔེར་ན་ང་ཚོ་དེ་འདྲའི་ཡོད། དེ་འདྲའི་དེའི་རི་ཞོལ་ཟེར་ན་འདྲ་འདྲ། དེ་རི་ངོས་ལ་ཡོད་པའི་རྒྱུ་མཚན་ཕལ་ཆེར་ཡིན་ས་རེད། དེ་འདྲ་ཡིན་ན་གང་ལྟར་ཡང་ཕར་གཙང་གི་ཕྱོགས་དེ་འདྲ་ཞིག་ལ་འཁྲུངས་པ་རེད། ད་འཁྲུངས་པ་གི་འདས་འཁྲུངས་ཀྱི་ལོ་ཚིགས་དེ་དཔེ་མི་སྲིད་པའི་དེ་གི་100%གསལ་བོ་ཆོད་ཐག་ཆོད་པ་དེ་འདྲ་ཡོད་མ་རེད། ད་ཡིན་ན་ཡང་མེད་ཟེར་ན་ཡང་མཁས་པ་ཁ་ཤས་ཅིག་གིས་བཞེད་པ་དེ། དེང་སང་གི་དེ་གི་དཔལ་རོང་ཟོམ་པ་ཆེན་པོའི་གསུང་རབ་ལ་ཞིབ་འཇུག་གནང་མཁན་དེ་ཚོ་གི་ད་དེ་གི་ཚར་ཕྱོགས་བསྡོམས་ཀྱི་འོང་དུས་ཕལ་ཆེར་ཕྱི་ལོ་1000དེ་གི་840ཟེར་དགོས་རེད་བ། ཨོ་དེའི་ལོ་ལ་འཁྲུངས་པ་ཞིག་བསམ་གི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། འགོས་ལོ་གཞོན་ནུ་དཔལ་གྱི་དེབ་སྔོན་གྱི་ནང་ལ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཐོག་མར་ད་བོད་མངའ་རིས་ནས་ཚུར་དེ་གི་དབུས་ལ་ཕེབས་པའི་སྐབས་སུ་ནི་ལམ་ཀ་ནས་ དེ་ནས་མ་ཡུམ་གྱིས་ཁྲིད་ནས་དེ་ནས་རོང་ཟོམ་པ་ཆེན་པོ་བུ་ཕྲུ་གུ་ཆུང་ཆུང་ཞིག་གི་སྐབས་སུ་དེ་གི་མཇལ་བ་དེ་འདྲ་གསུངས་ཡོད་དེ་གི། ད་དེ་དང་དེ་མ་ཡིན་པ་སྤྱིར་བཏང་གི་ཡང་དེ་གི་ལྕགས་འབྲུག་གི་ལོ་ལ་འཁྲུངས་པ་ཡིན་པ། ད་དེ་རབ་བྱུང་དང་པོ་གི་ལྕགས་འབྲུག་ལ་འཁྲུངས་པ་ཡིན་པ་གསུང་སྲོལ་གཉིས་ཀ་དེ་སར་བསྟུན་ཡོང་དེ་གི་ཕལ་ཆེར་ཕྱི་ལོ་1840་ཙམ་ལ་བབས་ཀྱི་ཡོད་རེད། དེ་ནས་ད་མགུ་ཏོའི་ཆོས་འབྱུང་དང་རྒྱལ་དབང་ལྔ་པ་དང་འཇམ་མགོན་མི་ཕམ་ལ་སོགས་པའི་གསུང་མང་པོ་ཞིག་གི་ནང་ན་ད་དེ་གི་ཁོང་དགུང་ལོ་119་ལ་བཞུགས་པ། ད་དེ་འདྲའི་གི་གསུང་སྲོལ་མང་པོ་ཞིག་རྩེ་མཐུན་ཡོང་གི་ཡོད་རེད། དེ་ཡང་བསྒྲིགས་ཡོང་དུས་ཕྱི་ལོ་དེ་གི་དེ་659་ཡར་མར་ཞིག་ལ་སྐུ་གཤེགས་པ་ཡིན་པ། ད་དེ་འདྲའི་ཞིག་དེ་དེང་སང་གི་སྡོམ་ཚིག་དེ་རགས་རིམ་ཅིག་དེ་འདྲའི་ཅིག་ལ་འབབ་གི་ཡོད་རེད། དེ་ནས་ཁོང་སྤྱིར་བཏང་གི་ད་མགར་སྟོན་ཚུལ་ཁྲིམས་བཟང་པོ་ལ་སོགས་པ་ཆུང་ཆུང་གི་སྐབས་སུ་སློབ་གཉེར་གནང་ཡོད་རེད་དེ། ཡིན་ན་ཡང་ཁོང་དགུང་ལོ་13་གི་སྐབས་སུ་བསམ་པ་རྫོགས་པ་ལྟ་བུའི་དེ་ནས་ཤེས་རབ་ཕུལ་དུ་བྱུང་བ་ཅིག་ཡོད་པ་དང་། དེ་བཞིན་དུ་ནི་ད་ཁོང་གི་སྐུ་ཚེ་གང་པོ་ལ་ནི་ད་ཅིག་སྔགས་རྙིང་མ་རྫོགས་པ་ཆེན་པོ་ཕུར་པ་ལ་སོགས་པ་ལ་ད་དེ་ཁོ་རང་གི་ཉམས་ལེན་གྱི་མཐིལ་མཛད་པ་དང་། དེ་བཞིན་དུ་ནི་ད་ཁོང་གི་གཞན་ངོར་ཟེར་དགོས་ན་འདྲ། རྒྱ་གར་འཕགས་ཡུལ་དུ་ཡང་ཕེབས། དེ་བཞིན་དུ་ནི་རྒྱ་གར་གྱི་པཎྜི་ཏ་ཆེན་པོ་མང་པོ་ཞིག་དང་མཉམ་དུ་དེ་ནི་བཀའ་འགྱུར་དང་བསྟན་འགྱུར་གྱི་གྲས་སུ་ད་ལྟ་བཞུགས་བཞིན་པའི་གསུང་མང་པོ་ཞིག་བསྒྱུར་བ། འོ་དེ་འདྲའི་གནང་བཞག་དེ་བཞིན་དུ་ནི་ད་བོད་ལ་གོ་རབས་ལོ་ཙཱ་བ་ཟེར་བ་ལྟ་བུ་དེ་འདྲ་བའི་སྐབས་དེ་ལ་ཧ་ཅང་མིང་དུ་གྲགས་པའི་དེ་གི་དེ་ལོ་ཙཱ་བ་དང་ནི་དགེ་བའི་བཤེས་གཉེན་ཆེན་པོ་ད་མང་པོ་ཞིག་ཅིག་ཏུ་ཁོང་གི་སློབ་མ་ཆགས་འགྲོ་གི་འདུག་ད་དེང་སང་བཤད་སྟངས་ཅིག་བྱས་ན་ཅིག་བྱས་ན་རྗེ་བཙུན་མི་ལ་རས་པའི་བླ་མ་དེ་གི་རོང་སྟོན་ལྷ་དགའ་ཞེས་པ་དེ་ཡང་ནི་རོང་ཟོམ་ཆེན་པོའམ་རོང་ཟོམ་ཆེན་པོ་གི་ཡབ་གང་རུང་ཞིག་ཡིན་དགོས་པ་དང་། དེ་ཡང་དེ་ཞིབ་འཇུག་པ་དེ་ཚོ་རོང་ཟོམ་ཆེན་པོ་རང་ཡིན་པར་དེ་ལྟ་བུའི་དེ་གི་དེ་ཡིད་ཆེས་ཆེ་བ་ངོས་འཛིན་ཞུས་པ་དེ་འདྲ་ཞིག་རེད། དེ་གང་རེད་ཟེར་ན་ཡང་དེ་སྔར་རོང་ལུང་ལ་དེ་གི་རོང་སྟོན་ལྷ་དགའ་ཞེས་བྱ་བ་སྔགས་རྙིང་མ་ལ་མཁས་ཤིང་དེ་གི་རྫོགས་པ་ཆེན་པོ་གི་དེ་གི་དེ་མཁས་ཤིང་གྲུབ་པ་བརྙེས་པ་ཞིག་བཞུགས་ཏེ། ད་དེ་ཡིན་དུས་ཀྱི་སྤྱིར་བཏང་གི་མི་ལ་རས་པའི་བླ་མ་གཙོ་བོ་མ་རེད་དེ། ཡིན་ནའང་མཁས་ཤིང་གྲུབ་པ་བརྙེས་པ་ཞིག་བཞུགས་ཏེ་ཟེར་ཏེ། ད་མཁས་ཡང་མཁས་གྲུབ་པ་བརྙེས་ཏེ་དེ་རིང་ལྷག་པ་ཞིག་མི་ལ་རས་པའི་རྣམ་ཐར་དངོས་ཀྱི་ཚིག་ཟིན་ལའང་དེ་བྱུང་གི་ཡོད་རེད། འོ་ད་དེ་ལ་སོགས་པ་བྱས་ཡོང་དུས་གང་ལྟར་ཡང་དངོས་སུ་ད་ལྟ་ཡོལ་དགེ་བསྙེན་རྡོ་རྗེ་དབང་ཕྱུག་ཟེར་བ་དེ་ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་རྣམ་ཐར་ཚང་མ་ཅིག་བཤད་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་ཁོང་གིས་མཛད་པ་དེ་ནི་འདི་གི་ད་ལྟ་རོང་ཟོམ་པ་ཆེན་པོའི་རྣམ་ཐར་དང་། དེ་བཞིན་དུ་ནི་ད་དེ་གི་རོང་ཟོམ་གྱི་རྣམ་ཐར་ཡལ་འདབ་ལྔ་པ་དང་། དེ་བཞིན་དུ་ནི་ད་དེ་གི་མི་ཕམ་རིན་པོ་ཆེ་གི་དཀར་ཆག་མེ་ཏོག་ཕྲེང་མཛེས་ཀྱི་ནང་དུ་འཁོད་པའི་རྣམ་ཐར་ལ་སོགས་པ་ལ་གཟིགས་པ་ཡིན་ན། དེ་ནི་དཔལ་རོང་ཟོམ་པ་ཆེ་བ་ཟེར་ན་འདྲ། རྣམ་ཐར་དེ་རགས་རིམ་ཞིག་མཇལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། འོ་ལགས་སོ་མཁན་པོ་ལགས། དེ་ནས་ད་སྤྱིར་བཏང་ང་ཚོ་ད་ལྟ་ཡོངས་གྲགས་ཀྱི་ཡིན་ན་ད་རོང་ཟོམ་པཎྜི་ཏ་ཁོང་ཚང་ཡིན་ན་བསྟན་པ་སྔ་དར་དང་ཕྱི་དར་གྱི་གཉིས་ཀའི་བར་ད་མཚམས་དེ་ནས་སྐུ་འཁྲུངས་ཀྱི་ཨ་ནི་ཅིག་བོད་རང་གི་སྐད་ལ་ཨ་ནི་ད་ནང་པའི་གཞུང་ལུགས་ཟེར་ན་རེད། ལྟ་གྲུབ་ཀྱི་སྒང་ང་ཅིག་བསྟན་བཅོས་ཐོག་མར་རྩོམ་མཁན་དང་ཨ་ནི་བསྟན་བཅོས་མང་པོ་རྩོམ་མཁན་ལ་ཡང་དེ་འདྲའི་ངོས་འཛིན་བྱ་གི་ཡོད་རེད། དེ་འདི་ཁོང་ཚང་གི་ད་ཅིག་བརྩམས་རྒྱུ་གི་བརྩམས་ཆོས་ཡིན་ན་ད་གཙོ་བོ་གང་དག་ཡོད་རེད། ད་ཁྱད་པར་དུ་ཁོང་ཚང་གི་ཅིག་ཚབ་མཚོན་གྱི་བརྩམས་ཆོས་འདི་བོ་གང་བགྲང་གི་ཡོད་ན། ད་ནི་ཁོང་ཚང་ན་ལོ་ཙཱ་བ་ཞིག་ཡིན་པའི་སྒང་ནས་ནི་ད་ལྟ་བསྟན་འགྱུར་དང་དེ་ཚོ་གི་ནང་བཞུགས་ཡོད་གི་ཁོང་ཚང་གི་ཅིག་ཚུར་ལོ་ཙཱ་གནང་བཞག་རྒྱུ་གི་ཡང་བརྩམས་ཆོས་ཀྱི་སྐོར་ད་གང་གང་ཡོད་ན། ཨ་ནི་བསྟན་བཅོས་ཀྱི་སྐོར་དེ་ཚོ་ཡང་ཁྱེད་རང་ངོ་སྤྲོད་ཅིག་གནང་དང་། ད་ལགས་སོ། དེ་དྲི་བ་དེ་དེ་འདྲ་རེད། ད་དཔལ་རོང་ཟོམ་པ་ཆེན་པོ་དེ་གསུང་རྩོམ་ཧ་ཅང་མང་པོ་རེད་འདུག་ང་གི་ད་གོ་ཐོས་ལ་གསུང་རབ་པོད་80་བཞུགས་རེད་ཟེར་བ་འདྲ་བོ། འབུམ་རྒྱས་འབྲིང་བསྡུས་གསུམ་གྱི་གྲངས་ལས་མང་བ་བཞུགས་རེད་ཟེར་བ་ལྟ་བུ་དེ་འདྲའི་གི་གསུང་སྟངས་མ་འདྲ་བ་ངེས་ཅན་ཞིག་འདུག་ད་ཡིན་ན་ཡང་ད་ལྟ་ཆོས་ཀྱི་རྣམ་གྲངས་ཀྱི་ཐོ་ཡིག་ཟེར་བ་ཞིག་འཇམ་ཁོང་གིས་གསུངས་ཡོད་རེད། ཆོས་ཀྱི་རྣམ་གྲངས་ཀྱི་ཐོ་ཡིག་རང་གི་ནང་ལ་འཁོད་བཞག་པ་དེ་ཡང་ཆོས་ཚན་364་ཡར་མར་ཞིག་ཡོད་རེད། དེ་ནས་ད་ལྟ་གི་གསུང་འབུམ་དེ་ད་ང་ཚོ་ཡོངས་གྲགས་ལ་པོད་གཉིས་གསུམ་ཅིག་མི་ཡོད་མ་རེད་དེ། དེའི་ནང་ལ་ཡང་དེ་གི་ཆོས་ཀྱི་རྣམ་གྲངས་ཀྱི་ཐོ་ཡིག་ལ་མ་འཁོད་པ་ཡང་མང་པོ་ཞིག་ཡོད་རེད། ཡིན་ན་ཡང་འཁོད་པ་རྣམས་ཀྱི་ནང་ནས་ཆོས་ཚན་339་ཡར་མར་ཞིག་ད་ལྟ་མཇལ་དུ་ཡོད་མ་རེད་ཟེར་བ་རེད། ད་དཔེ་ཕངས་པོ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་རོང་ཟོམ་གྱི་གསུང་དེ་རྒྱ་ཆེ་བ་ལ་དཔེ་མི་ཚད་མེད་པ་ཞིག་རེད། ཁྱད་པར་དུ་དེ་འདྲའི་གི་དུས་ཚོད་ཅིག་ལ་དེ་འདྲའི་གི་བོད་པ་ཞིག་གི་གསུང་དེ་གི་མང་པོ་བརྩམས་པ་དེ་ད་ཐོག་མ་ཡིན་པ་དང་། དེའི་སྐབས་སུ་ད་དེ་གི་འགོས་ལྷ་བཅུ་ལ་སོགས་པ་མང་པོ་ཞིག་གི་བོད་དུ་སྐྱེས་པ་ཞིག་གི་འདི་འདྲའི་སུ་གཞུང་མང་པོ་བརྩམས་པ་དེ་མི་འོས་པ་རེད་ཟེར་ནས། ད་ཅིག་རྒྱ་གར་མཁས་པས་བརྩམས་པ་མ་གཏོགས་བོད་རང་གིས་འདི་འདྲ་བརྩམས་ན་ད་མི་འོས་པ་རེད་ཟེར་ནས། བོད་པ་དེ་ཚོ་ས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 ོ་ལ་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཞིག་ཡོད་ས་རེད་གོམས་གཤིས། དེའི་སྐབས་སུ་ད་ཁྱུ་མཆོག་གི་རྭ་བརྡར་བ་བཞིན་དུ་རིམ་བཞིན་མཁས་པ་ཚང་མ་རྩོད་དུ་ཡོང་བའི་སྐབས་སུ་ཨ་ནི་ཁོང་གིས་ཐེག་ཆེན་སྤྱོད་འཇུག་ལ་སོགས་པ་གཟིགས། དེ་བཞིན་དུ་ནི་ཁོང་གིས་དེ་ཁོང་དང་བཀའ་མར་ལ་སོགས་པ་བརྒྱུད་ཡོང་དུས་ཚང་མ་གི་བློ་འགྱུར་ནས་དེ་གི་མི་འཕྲོག་པའི་དད་པ་དང་ནི་དེ་གི་གུས་པའི་སྤྱི་བོར་ལེན་པ་ཤ་སྟག་བྱུང་བ་རེད་ཟེར་ནས་ཁོང་གི་རྣམ་ཐར་ནང་ན་འཁོད་ཡོད་རེད་ལ། དེ་གཅིག་རེད། གཉིས་པ་དེ་ད་ལྟ་ཁྱེད་ཀྱིས་གསུངས་སོང་། ད་དེ་གི་བོད་འདི་དེ་གི་བསྟན་བཅོས་ཐོག་མར་རྩོམ་མཁན་དེ་ཁོང་རེད་པས་ཟེར་ན་དེ་ཡིན་ས་མ་རེད་བསམ་གི་འདུག་གང་ཟེར་ན་ད་ལྟ་བསྟན་འགྱུར་གི་ད་དཔེར་ན་དེ་གི་སྣ་ཚོགས་ལ་སོགས་པ་ནང་དུ་བཞུགས་བཞིན་པ་དེ་ཡང་དཔེར་ན་བཻ་རོ་ཙ་ན་དང་ཀ་བ་པར་ཙག་གི་ལྟ་བའི་བརྗེད་བྱང་དང་། ད་བཻ་རོ་ཙ་ན་གི་ད་ལྟ་འདི་གི་གཙོ་རིན་པོ་ཆེ་རྩོད་པའི་འཁོར་ལོ་ལ་སོགས་པ་དང་ནི་ལྷ་བཙད་པོ་བྱང་ཆུབ་རྫུ་འཕྲུལ་གྱི་བཀའ་ཡང་དག་པའི་ཚད་མ་ལ་སོགས་པ་མང་པོ་ཞིག་བཞུགས་ཡོད་རེད། ཡིན་ན་ཡང་དེ་འདྲའི་གི་ཤུགས་ཆེན་པོ་མང་པོ་བརྩམས་ཡག་གི་བར་ཡོངས་ཁྱབ་འདྲ་བོ་རྩ་བ་ནས་ཡོད་མ་རེད། ཉུང་ཉུང་རེད། ད་བརྗེད་བྱང་རེད། ད་དེ་འདྲའི་ཁ་ཤས་ཅིག་མཐོ་རིམ་གི་ད་དེ་གི་རྒྱལ་པོ་ལ་སོགས་པ་དེ་འདྲའི་གི་མཚན་ཐོག་ནས་ཡོད་རྒྱུ་ཁ་ཤས་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་གི་ད་ཁོང་གི་རྩོམ་མང་པོ་ཞེ་པོ་ཅིག་གནང་ཡོད་པའི་ནང་ནས་ད་འཇིག་རྟེན་པའི་ལུགས་ཀྱི་དཀར་བཤལ་སྒྲུབ་སྟངས་ཟེར་བ་ལྟ་བུ་དེ་འདྲའི་གི་སྤྱིར་བཏང་གི་སྐོར་སྤྱི་ཚོགས་གི་ད་ནམ་རྒྱུན་གི་དེ་འདྲའི་འཚོ་བའི་ཁྲོད་དུ་བེད་སྤྱོད་ཡོང་བ་མང་པོ་ཞེ་པོ་ཅིག་ཡོད་ས་རེད། ཡིན་ན་ཡང་དེ་ལ་བོད་པ་དེ་ཚོ་གི་ཆོས་རྐྱང་པ་མ་གཏོགས་དེ་ཚོའི་ཕྱོགས་ལ་དོ་སྣང་མ་བྱས་ཏེ་ཁོང་གི་གསུང་རྣམ་ཐར་འབྲི་མཁན་དེ་ཚོ་གི་ཐ་ན་དཀར་བཤལ་སྒྲུབ་སྟངས་ཟེར་ནས་ད། དེང་སང་ཡིན་ན་དེ་མི་ཤུགས་ཀྱི་དཔེ་མི་སྲིད་པ་གལ་ཆེན་པོ་རེད་བ། ཡིན་ན་དེ་སྐབས་སུ་ཐ་ན་ཟེར་ཟུར་འཇོག་བྱས་དེ་དཔེ་རྒྱུན་ཡང་དེང་སང་ཉར་ཡོད་མ་རེད། ད་དེ་བོད་པ་གི་ནམ་རྒྱུན་གྱི་ལྟ་སྟངས་ཤིག་དང་འབྲེལ་བ་ཡོད་ས་རེད། ཡིན་དུས་ཁོང་གི་ཚབ་མཚོན་གྱི་གསུང་གཙོ་བོ་དེ་ག་རེ་རེད་ཟེར་ན། ང་གི་ངོས་ནས་ད་ལྟ་ཞུས་པ་དེ་ཐེག་ཆེན་ཚུལ་འཇུག་དེ་ཆགས། ད་ཐེག་ཆེན་ཚུལ་འཇུག་ཟེར་གྱི་རུང་དེ་ག་རེ་བྱས་ནས་ཚབ་མཚོན་གྱི་གཙོ་བོ་ཆགས་ཀྱི་ཡོད་ཟེར་ན། ད་ལྟ་ང་ཚོས་མཇལ་དུ་ཡོད་པ་གི་ནང་ནས་ད་ཁོང་གིས་འདིའི་ནང་ལ་སྤྱིར་བཏང་གི་རྫོགས་པ་ཆེན་པོ་དང་ནི་རྫོགས་པ་ཆེན་པོ་གི་དེ་གི་ས་དང་ལམ་གྱི་རྣམ་གཞག་དང་ཧ་ཅང་རྒྱ་ཞིང་རྒྱས་པ་ཞིག་གསུངས་ཡོད་པ་མ་ཟད། དེའི་གི་ནང་གི་རིགས་པ་འགོད་སྟངས་དང་ད་དེ་ཚོ་ཚང་མ་ཧང་སང་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཡིན་དུས་ཐེག་ཆེན་ཚུལ་འཇུག་ཟེར་བ་དེ་ཁོང་གིས་དེ་གི་ད་ཁོང་གིས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད་ཟེར། གསུང་རབ་ཐམས་ཅད་ལ་གྲགས་ཡོད་རེད་ཟེར། ཡིན་ན་ཡང་ད་དེ་གི་དེ་སྨིག་རྒྱུ་ལ་སོགས་པ་དང་མགོ་མཉམ་དུ་སྟོན་པར་བྱེད་པའི་ངེས་དོན་རྫོགས་པ་ཆེན་པོ་གི་ཚུལ་མཐར་ཐུག་པ་དེ་ཁོང་གིས་ད་དེ་གི་བརྒལ་ལན་དང་ཤན་འབྱེད་དང་རིགས་པའི་གནོད་པ་མེད་ཚུལ་དང་། དེ་ནས་ངེས་དོན་བྱང་ཆུབ་ཀྱི་སེམས་ཀྱི་དོན་གྱི་རང་བཞིན་ཆེ་བ་གོ་སྒྲུབ་བཞག་ཐབས། བརྒྱུད་པའི་ཐབས་བསྟན་པ་ཟེར་ཀྱང་དེ་གི་རྣམ་གྲངས་ད་དེ་གི་དེ་དྲུག་གི་ཐོག་ནས་ཟེར་ན་རོ། རྡོ་རྗེ་ཚིག་རྐང་དེ་འདྲའི་ཞིག་གི་ཐོག་ནས་ད་དེ་གི་དུ་མ་ཞིག་གི་ཐོག་ནས་མར་ཅིག་མདོར་བསྡུས་ནས་གསུངས་ཡོད། ཐ་མ་དེ་ལ་ཁོང་གིས་ད་ང་ཚོ་དེང་སང་བཤད་སྟངས་ཡིན་ན་རྟེན་འབྲེལ་གྱི་ལྟ་བ་མཐར་ཐུག་པ་གི་ངོས་ནས་བཤད་ན་ཡང་། རྐྱེན་རྣམས་ཉེ་བར་གནས་བཞིན་དུ། འབྲས་བུ་སྣང་བར་མི་འགྱུར་ཞེས། གང་དུའང་བསྐུར་བ་མ་བཏབ་པས། འདི་ལ་བསྐུར་བའི་ནུས་པ་མཐོང་། རྒྱུ་འབྲས་རྟེན་ཅིང་འབྲེལ་ཚུལ་དུ། བྱུང་བ་ཙམ་ལས་མ་གཏོགས་པའི། རྒྱུ་འབྲས་དངོས་པོར་མ་གྲུབ་པས། འདི་ལ་སྒྲོ་འདོགས་ནུས་མ་བྱུང་ཞེས། སྒྲོ་སྐུར་གཉིས་ཀྱི་མཐའ་དང་བྲལ་བར་དེ་གི་དེ་རྟེན་འབྲེལ་གྱི་ལམ་མཐར་ཐུག་པ་དེ་མདོར་ན་དེ་གི་ཐེག་ཆེན་ཚུལ་འཇུག་གི་ནང་ལ་གསུངས་ཡོད་རེད། དེ་ནས་ལོ་རྒྱུས་ཀྱི་ངོས་ནས་གལ་འགངས་ཆེན་པོ་ཞིག་གི་གཅིག་དེ་གུ་རུ་རིན་པོ་ཆེ་གིས་གསུངས་པའི་མན་ངག་ལྟ་བའི་འཕྲེང་བ་ལ་འགྲེལ་པ་བརྩམས་ཡོད་རེད། དེང་སང་ཁ་ཤས་གུ་རུ་རིན་པོ་ཆེའི་གསུང་ལ་གཅིག་དེ་གི་ད་གཏེར་མ་མ་གཏོགས་དངོས་གནས་ཀྱི་ལོ་རྒྱུས་ཀྱི་ཁུངས་ཡོད་པ་ཡོད་མེད་ལ་དེ་གི་དེ་ཆ་རྒྱུས་མེད་མཁན་ཡོད་རེད། ཡིན་ན་ཡོད་པ་ཙམ་དུ་མ་ཟད་སྤུ་རོང་ཟོམ་པས་ལོ་1000་གི་སྔོན་ལ་དེ་ལ་འགྲེལ་པ་བྲིས་ཡོད་རེད། ད་དེ་བཞིན་དུ་ནི་ད་དེ་དཀོན་མཆོག་འགྲེལ་ཟེར་བ། ཚུལ་བཞིན་ཡན་ལག་དྲུག་པ་ཟེར་བ། ད་དེ་འདྲའི་དཔེ་མང་པོ་ཞིག་འདུག་དེ་ནས་འགྱུར་གྱི་དབང་དུ་བཏང་བ་ཡིན་ན་བཀའ་འགྱུར་གྱི་ཁོངས་སུ་གཏོགས་པ་དེ་འདྲའི་གི་དེ་གི་དེ་རྒྱུད་རྣམ་པ་གཉིས་དང་། བསྟན་འགྱུར་གྱི་ཁོངས་སུ་གཏོགས་པའི་འགྱུར་12་ཟེར། ད་ལྟ་དངོས་སུ་འགྱུར་བྱང་འཁོད་པ་ཕལ་ཆེར་དེ་འདྲ་ཞིག་རེད་གསུངས་ནས་དེ་གི་ཡིག་ཆ་དེ་ཚོ་ནང་ལ་དེ་འདྲ་འཁོད་བཞག་འོ་དེ་འདྲ་རེད། འོ་ལགས་སོ། དེ་ནས་ད་ཁོང་ཚང་སྐུ་འཁྲུངས་ནས་ད་ད་ལྟ་བར་དུ་ལོ་ངོ་1000་མ་ཟིན་ཙམ་ཞིག་འགོར་སོང་ཟིག་ད་དེ་འདྲའི་གི་དུས་སྐབས་སྔ་བོ་ཅིག་ལ་ཁོང་ཚང་གི་བསྟན་བཅོས་མཛད་པ་ཡིན་དུས། ད་ཁོང་ཚང་གི་བརྩམས་བཞག་རྒྱུ་གི་ནི་ད་བསྟན་བཅོས་དེ་ཚོ་གི་ད་ཚིག་གི་ཆ་ནས་རེད། དོན་གི་ཆ་ནས་ཡིན་ན་རེད། དེ་ཚོ་ཅིག་ཐུན་མོང་མ་ཡིན་པ་གི་ཁྱད་ཆོས་འདྲ་བོ་ཁྱེད་རང་གིས་ག་འདྲས་མཐོང་གི་འདུག་ད་དེ་ཁྱད་ཆོས་དེ་དངོས་གནས་གི་དེ་གི་ཁོ་ཅིག་བརྗོད་ཐབས་བྲལ་བ་ཞིག་རེད། བརྗོད་ཐབས་བྲལ་བ་ཞིག་རེད། གང་རེད་ཟེར་ན། ཁོང་གི་གསུང་དེ་ང་ཚོ་གི་ད་དེང་སང་བཤད་སྟངས་ན་དཔེ་མི་སྲིད་པའི་དེ་གི་དེ་ཁོ་རང་ག་རེ་ཟེར་དགོས་རེད། ད་དེ་དེང་རབས་ཟེར་དགོས་ནི་ཡིན་ན། སྔོན་ཐོན་ཟེར་དགོས་ནི་ཡིན་ན། ག་རེ་གི་ཚིག་གི་བེད་སྤྱོད་གཏང་གི་ཧ་གོ་མ་སོང་རེད་བ། ཧ་ཅང་གི་སྤྱིར་བཏང་གི་སྤྱི་འགྲོས་གི་དེ་གི་དེ་གི་གསུང་སྟངས་དང་ནི་འཆར་ཅན་གི་མར་ཚིག་འགྲེལ་རྒྱབ་སྟངས་གི་ཅིག་རྒྱ་ལས་ཡོངས་སུ་བརྒལ་བའི་ཆེས་ཐུན་མོང་མ་ཡིན་པའི་གསུང་སྟངས་ཤིག་ཡོད་རེད་ལ། ཁྱད་པར་དུ་དེ་གི་རོང་ཟོམ་གསུང་འབུམ་དཀར་ཆག་མེ་ཏོག་ཕྲེང་མཛེས་ཀྱི་ནང་ན་འཇམ་མགོན་མི་ཕམ་རིན་པོ་ཆེས་དེ་གི་རོང་ཟོམ་ཀུན་མཁྱེན་རོང་ཟོམ་པའི་གསུང་ལ་མར་གདེང་འཇོག་གནང་ཡོད་ཁྱེད་རང་དེ་གི་དེ་ཡང་གསུང་གི་ཡོད་རེད། ཁོང་གིས་ལེགས་སྦྱར་གྱི་བརྡ་འགྲོལ་བ། ལེགས་སྦྱར་གྱི་བརྡ་འགྲོལ་བ་ཟེར་ཡོང་དུས་ལེགས་སྦྱར་གྱི་དཔེར་ན་འདི་གི་བརྡ་ཆད་ཀྱི་ཐ་སྙད་གཅིག་གི་དེའི་ཁོངས་ནས་ད་ངེས་པའི་ཚིག་སོ་སོ་ཡང་དག་པར་རིག་པའི་སྟོབས་ཀྱི་སྒོ་ནས་ཟེར་ན་འདྲ། གང་ལྟར་ཡང་དེ་ལས་མར་བཀྲལ་ནས་རྒྱ་ཆེན་པོ་ཞིག་བཀྲལ་ནས་མར་གོ་བ་གི་སྒོ་ནས་མར་འགངས་ཆེན་པོ་ཞིག་བཀྲལ་ཁྱེར་ཡོང་དུས་ཧ་ཅང་ཐུན་མོང་མ་ཡིན་པའི་གསུང་སྟངས་ཅིག་ཡོད་རེད་ད། དེའི་གསུང་གི་ཆེ་བ་དེ་ད་ཁོང་གི་དེ་གི་སངས་རྒྱས་ཀྱི་ས་ཆེན་པོ་ཟེར་བ་ལྟ་བུ། སྦྲུལ་ནག་པོའི་སྟོང་ཐུན་ཟེར་བ་ལྟ་བུ། སྣང་བ་སླར་སྒྲུབ་པ་ཟེར་བ་ལྟ་བུ། ད་ལྟ་མཇལ་དུ་ཡོད་པ་མང་པོ་ཞིག་གི་ནང་ན་ཡོད་རེད། དེ་བཞིན་དུ་ནི་དཔེ་ཆ་བཞག་པ་ཡིན་ན་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་ཞིག་ཡོད་རེད། འཇམ་དཔལ་མཚན་གྱི་བརྗོད་ཚུལ་གྱི་རྣམ་གསུམ་བཤད་པ་འདི་ཤེས་སོ་ཟེར། ཁོང་གི་མར་སྡོམ་ཡང་དེ་འདྲའི་ཡག་པོ་ཞེ་པོ་ཡོད་རེད། འཇམ་དཔལ་གང་ཡིན་པ། མཚན་ཟེར་བ་དེ་གང་ཡིན་པ། བརྗོད་པ་ཟེར་བ་དེ་གང་ཡིན་པ་དེ། དེ་ནི་དེ་ལྟ་བུ་གསུངས་ཡོད་རེད། ངས་བསྟན་འགྱུར་གྱི་ནང་ན་ཡོད་པའི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་བ་ད་བཅུ་ཕྲག་མང་པོ་ཞིག་མཇལ་ཡོད། ཡིན་ན་ཡང་མཚན་ རྐྱང་པ་གི་སྒོ་ནས་ལུས་ཡོངས་སུ་རྫོགས་པ་དེ་བཀྲལ་བཞག་པ་དེ་ཡང་གང་ཅིའི་ངོས་ནས་དངོས་གནས་ཀྱི་སྤ་རོང་ཟོམ་པའི་བཀྲལ་སྟངས་འདྲ་བོ་ཅིག་ད་ཡོད་མ་རེད་ཟེར་ན་ད་ཁ་ཚོན་གཅོད་ཐུབ་ཀྱི་མ་རེད་དེ། ཧ་ཅང་དམིགས་བསལ་ཅིག་དེ་མཇལ་སོང་ཞེས། འོ་དེ་འདྲ་རེད། ད་ད་ལྟ་ཡིན་ན་ང་ཚོ་ད་བོད་ཡིག་ཟེར་གྱི་མེད་གི། དེ་བཞིན་དུ་ད་དབྱིན་ཇི་དང་དེ་ཚོ་གི་ནང་ན་ད་དཔོན་རོང་ཟོམ་ཆེན་པོ་གི་ཨ་ནི་གསུང་རྩོམ་དང་ད་ཁོང་གི་བསྒྱུར་རྩོམ་དང་དེ་ཚོ་ཅིག་ཉམས་ཞིབ་གནང་ཡ་གི་དེ་འདྲའི་ད་བརྩམས་ཆོས་གཙོ་བོ་ཚོ་ག་འདྲ་ཡོད་ན། ད་དེ་ང་གི་མང་པོ་ཞེ་དྲག་ཤེས་གི་མེད་རེད་བ། གང་ལྟར་ཡང་དཔེར་ན་ད་ལྟའི་ཆ་ལ་བོད་ཕྱི་ནང་གཉིས་ཟེར་ན་འདྲ་འདྲ་མང་པོ་ཞིག་གིས་དེ་གི་ཉམས་ཞིབ་པ་དེ་ཚོ་དམིགས་བསལ་གྱི་དོ་སྣང་གནང་གི་ཡོད་ས་རེད། དཔེར་ན་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་བསམ་གཏན་མིག་སྒྲོན་ཟེར་བ་འདྲ་བོ་དང་། སྤ་རོང་ཟོམ་པ་ཆེན་པོ་གི་ཐེག་ཆེན་ཚུལ་འཇུག་སྣང་བ་ལྷ་སྒྲུབ་ལ་སོགས་པ་འདིའི་རིགས་དེ་ལ་དམིགས་བསལ་གྱི་དོ་སྣང་གནང་གི་ཡོད་ས་རེད། དམིགས་བསལ་གྱི་དོ་སྣང་གནང་དགོས་པའི་རྒྱུ་མཚན་དེ་ལོ་རྒྱུས་ཀྱི་ངོས་ནས་ཡང་དམིགས་བསལ་གྱི་རིན་ཐང་ཞིག་ཡོད་རེད་བ། འོ་དེ་ཡང་ཡིན་ས་རེད། དེ་ནས་ཁོ་རང་གསུང་རབ་ཀྱི་བརྗོད་བྱ་གི་ངོས་ནས་ཡང་དམིགས་བསལ་ཡོད་རེད། དེ་རེད། ད་ཁྱད་པར་དུ་ད་ལྟ་རྣམ་གྲོལ་གླིང་ཟེར་དགོས་རེད་བ། ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་འཕགས་ཡུལ་གྱི་སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་ན་ད་ཁོང་ཚོ་གི་དེ་གི་སྔ་འགྱུར་རྙིང་མའི་ཞིབ་འཇུག་ལྟེ་གནས་ཟེར་བ་ཞིག་འདུག་ཁོང་རྣམ་པས་དེ་གི་ད་དམིགས་བསལ་གྱི་དེང་རབས་ཀྱི་རྒྱལ་སྤྱིའི་གི་ད་ཞིབ་འཇུག་གནང་སྟངས་རང་གི་དེ་གི་ཚད་གཞི་གི་སྟེང་ནས། དེ་ནས་སྤ་རོང་ཟོམ་པའི་གསུང་ལ་ཞིབ་འཇུག་གནང་བཞག་པ་ཅིག་ཡོད་རེད། ད་ན་ནིང་གཞེས་ནིང་ཞིབ་འཇུག་གནང་ནས་ཁོང་རྣམ་པ་ཁག་ཅིག་གིས་དེ་གི་སྣང་བ་ལྷ་སྒྲུབ་ཀྱི་ཚུལ་ལ་བརྟག་པ་ཟེར་བ་དེ་གི་ཞིབ་འཇུག་དེ་ད་དངོས་སུ་ཞིབ་འཇུག་གི་གྲུབ་དོན་ཁོ་རང་བཏོན་ཚར་བ་རེད། དེ་བཞིན་དུ་ནི་ད་ལྟ་ཐེག་ཆེན་ཚུལ་འཇུག་ལ་ཡང་ཞིབ་འཇུག་དེ་འགྲོ་བཞིན་པ་རེད་འདུག་འོ་དེ་ཡིན་དུས་ཀྱི་ཁོང་རྣམ་པ་གི་དེ་ཞིབ་འཇུག་གནང་མཁན་གྱི་ད་ལྟ་དེ་མཁན་པོ་བཀྲ་ཤིས་རྡོ་རྗེ་ཞུ་བ་ཞིག་ཡོད་རེད། ཁོང་རྣམ་པ་མང་པོ་ཅིག་ང་ཚོ་ཡང་འབྲེལ་བ་ཡང་ཡོད་བཞིན་པ་ཡིན། ཁ་ན་ནིང་ངས་རོང་ཟོམ་གི་དེ་གི་བརྙན་ལམ་གི་ནང་ལ་ད་ཁྱེད་ཀྱིས་ཡང་གཟིགས་ཡོད་ས་རེད། དེ་ཁོང་རྣམ་པ་གདན་འདྲེན་བྱས་ནས་དེ་གི་བཀའ་མོལ་ཡང་ཞུས་པ་རེད། ད་དེ་འདྲས་རེད། དེ་བཞིན་དུ་ནི་ད་ཐེག་ཆེན་ཚུལ་འཇུག་ལ་སོགས་པ་ལ་ནུབ་ཕྱོགས་པའི་ཁོངས་སུ་དེ་འདྲའི་གི་ཞིབ་འཇུག་བྱེད་མཁན་ཡོད་རེད་ཟེར་གི་འདུག་ཡིན་ན་དེའི་སྐོར་ལ་ང་དམིགས་བསལ་གི་གང་ཟག་སྒེར་ངོས་ནས་ཆ་རྒྱུས་གང་ཡང་མེད། དེ་བཞིན་དུ་ནི་ད་དེང་སང་བོད་ནང་འཆད་ཉན་གི་ཆ་ནས་ཡིན་ན་སྔ་འགྱུར་རྙིང་མའི་གདན་ས་ཡོངས་རྫོགས་གི་ད་འཆད་ཉན་གི་གཙོ་བོའི་གྲས་སུ་སྤ་རོང་ཟོམ་པའི་གསུང་དེ་ཡོད་རེད་ལ། དེ་བཞིན་དུ་ནི་ད་ཅིག་ཐེག་ཆེན་ཚུལ་འཇུག་གི་འགྲེལ་པ་འབྲི་མཁན་ལ་སོགས་པ་དེ་འདྲའི་གི་དེང་སང་ད་སྔ་ཕྱི་ཡིན་ན་ཡང་ཅིག་དེ་འདྲ་ཡོད་རེད་ལ། དེང་སང་དེ་བས་ཀྱང་མང་ཡོང་གི་ཡོད་རེད་ཟེར་ཞུ་བ་ཡིན། ལགས་སོ། མཁན་པོ་ལགས། དེ་ནས་ཨ་ནི་དྲི་བ་ཐ་མ་དེ་ད་སྤྱིར་བཏང་ཨ་ནི་ཨོ་ད་སྤྱིར་བཏང་ད་ལྟ་ཨ་ནི་འདི་བོད་ཀྱི་ད་མཁས་པ་དེ་ཚོ་གི་མཁས་པ་སྔ་མ་དེ་ཚོ་གི་ཨ་ནི་སྤྱིར་བཏང་དཔོན་རོང་ཟོམ་པཎྜི་ཏ་ཁོང་ལ་ཨ་ནི་གདེང་འཇོག་ག་འདྲ་ཅིག་གནང་གི་ཡོད་ན། དེ་ནས་ད་ད་ལྟ་གི་ང་ཚོ་མི་རབས་རྗེས་མ་འདི་ཚོ་གི་ནི་ཁོང་ཚང་གི་གསུང་རྩོམ་དང་མཛད་པ་རྣམ་ཐར་དེ་ཚོ་ཅིག་སློབ་སྦྱོང་བྱ་དགོས་ཡ་གི་ཅིག་རྒྱུ་མཚན་གལ་ཆེན་པོ་འདྲ་བོ་ཁྱེད་རང་གིས་ག་རེ་མཐོང་གི་འདུག་ལགས་སོ། ངས་ད་དེ་འདི་རེད། འགོས་ལོ་གཞོན་ནུ་དཔལ་གྱི་ད་དེབ་སྔོན་གྱི་ནང་ན་ག་འདྲ་གསུངས་ཡོད་རེད་ཟེར་ན། དེ་གི་ད་མ་ཧཱ་པཎྜི་ཏ་རོང་ཟོམ་ད་ཆོས་ཀྱི་བཟང་པོ་གི་གསུང་སྐོར་མ་གསུངས་ཡོང་དུས་གི། བོད་གངས་རིའི་ལྗོངས་ཙམ་ན། འདི་དང་མཉམ་པའི་མཁས་པ་ནི་སུ་ཡང་མ་བྱུང་སྟེ་ཟེར་ཚིག་དེ་འདྲ་བེད་སྤྱོད་བཏང་ཡོད། དེ་ནི་ད་མ་གཞི་ང་ཚོ་གི་སུ་མཁས་མི་མཁས་ཟེར་དོན་གྱི་ཕར་སོང་ནས་ཁ་ཚོན་གཅོད་ཡག་གི་དོན་དག་ཞིག་མ་རེད་དེ། ད་དེ་གི་སྔོན་གྱི་དེ་གི་དེ་ལོ་རྒྱུས་སྨྲ་བ་དང་སྐྱེས་བུ་དམ་པ་རྣམས་ཀྱི་གདེང་འཇོག་ཞུ་སྟངས་ཤིག་ཡོད་རེད་བ་ལ། དེ་འདྲ་རེད། དེ་བཞིན་དུ་ནི་ད་དཔེར་ན་ད་ལྟ་ཡང་ང་ཚོ་གི་འདི་གི་ཅིག་ས་དགེ་བཀའ་རྙིང་གི་མཁས་པ་ག་འདྲ་ཞིག་གི་ནང་གི་སོང་ན་པ་རོང་ཟོམ་པའི་གསུང་དེ་ཕར་སྔ་རྒོལ་རེ་བཞག་གི་ཁྱེར་འོང་དུས་ད་རོང་ཟོམ་པ་དེ་འདྲས་བྱས་ནས་ཨོ་དེ་འགྲིག་མི་འདུག་ཟེར་ཨ་འདྲ་བོ་དེ་འདྲས་ཞིག་མེད་པ་བྱས་ནས་ད་ཅིག་དེ་གི་སངས་རྒྱས་ཀྱི་གསུང་ནང་བཞིན་ཚད་མར་འོས་པ་ཞིག་སྐབས་དེར་བྱུང་རེད་ཟེར་བ་རེད། ཡིན་ན་ཡང་ཕྱིས་ཀྱི་མཁས་པ་རྣམས་ཀྱིས་དེ་ཙམ་དུ་རྩ་ཆེན་པོ་གནང་འདུག་གས་ཟེར་ན་དེ་གནང་མི་འདུག་དྲང་མོ་ཞུ་དགོས་རེད་བ། ད་སྔ་འགྱུར་རྙིང་མ་དང་ཁྱད་པར་དུ་འཇམ་མགོན་མི་ཕམ་ལ་སོགས་པས་དཔེ་མི་སྲིད་པ་རྩལ་འདོན་གནང་བཞག་མ་གཏོགས་བར་སྐབས་ཤིག་ལ་གནང་འདུག་དེའི་རྒྱུ་མཚན་དེ་ངས་ག་རེ་རེད་བསམ་གྱི་རུང་དེ་ཁོང་གི་རྙིང་མ་ལ་ཞེ་བོ་ཅིག་ཡིག་ཆ་མང་པོ་གནང་བཞག་རེད། ཡང་གསར་མ་ལ་ཞེ་བོ་ཅིག་གནང་བཞག་དེ་གི་གསར་མ་གི་སྐོར་དེ་ཚོ་རྙིང་མའི་བདག་པོ་མ་རྒྱུ། རྙིང་མ་སྐོར་དེ་ཚོ་གསར་མའི་བདག་པོ་མ་རྒྱུ། ཁོང་གི་སློབ་མ་ནི་རྦད་དེ་རིས་མེད་ཀྱི་ཁྱབ་ཁོངས་ཤིག་ཡིན་པ་བྱས། དེ་འདྲ་ཅིག་ཡོང་དུས་བར་དུ་ཕྱི་གཅིག་ནས་ཁོང་གི་གསུང་དེ་ལ་སྣང་ཆུང་བྱས་པ་ཞིག་དེ་འདྲ་ཅིག་བྱུང་མེད་འགྲོ་བསམ་གྱི་འདུག་ཡིན་ནའང་ངོས་གཞན་ཞིག་ནས་ང་ཚོ་ད་ལྟ་ཕྱི་རབས་པ་དེ་ཚོ་སློབ་སྦྱོང་བྱས་པ་ག་རེ་རེད་ཟེར་ན། སྐབས་དེར་སྔགས་གསར་མ་འགོ་ཚུགས་ནས་དེ་རྙིང་མ་དང་རང་གི་ཕ་ཆོས་དེ་ཚོ་ལ་རྒྱུ་མཚན་ཡོད་མེད་ཀྱི་དོགས་པ་དང་ནི་དེ་དེ་འདྲའི་ཅིག་དེ་གི་དེ་ཨ་གསར་ཞེ་བོ་ཅིག་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་ཤག་རྙིང་མ་དེ་ཚོ་གི་ཡང་སོ་སོ་གི་ཅིག་ཕ་ཆོས་དེ་ཡག་པོ་ད་རེད་དེ་དེ་ལ་དཔེ་མི་སྲིད་པ་ཤི་འཐམ་རོ་འཐམ་བྱས་ནས་ཨ་ནི་གཞན་པ་དེ་ཚོ་ལ་ཞེ་དྲག་ཅིག་དེ་གི་ད་དོ་སྣང་མ་གནང་བ་ཡོང་ས་རེད། དེ་འདྲའི་དུས་ཚོད་ཅིག་ལ་པ་རོང་ཟོམ་པ་དེ་གི་སོ་སོ་གི་ཕ་ཆོས་རྫོགས་པ་ཆེན་པོ་དེ་ནི་དཔེ་མི་སྲིད་པ་མིག་གི་འབྲས་བུ་ལྟར་དུ་དེ་གི་དེ་ཁོང་གི་ད་འཆད་ཉན་དང་སྒོམ་སྒྲུབ་གནང་། དེ་དང་མཉམ་དུ་དེ་གི་དེ་གསར་མའི་ད་སྔགས་གསར་མར་གཏོགས་པ་གི་ད་དེ་གི་གསུང་མང་པོ་ཞིག་དེ་རང་གིས་བསྒྱུར། དེ་ཡིན་དུས་དཔེར་ན་ངོར་ཆེན་རྡོ་རྗེ་འཆང་ལ་སོགས་པ་ཅིག་ད་དེ་འདྲའི་གི་གསར་ཤོག་གི་མཁས་པ་མང་པོ་ཞིག་གི་དེ་གི་དཔེར་ན་དེ་གི་སྤྱོད་རྒྱུད་དང་འབྲེལ་བ་འདྲ་དེ་འདྲའི་རྒྱུད་སྡེ་སྤྱིར་རྣམ་དག་མང་པོ་ཞིག་གི་ནང་ལ་རོང་ཟོམ་གི་གསུང་དེ་དྲངས་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ཁོང་གི་གསར་ཤོག་རྙིང་ཤོག་གཉིས་ཀ་ཆ་སྙོམས་དང་ཉམས་ལེན་དང་རྒྱུན་འཛིན་དང་དར་སྤེལ་ཚང་མ་བཏང་འོང་དུས། ད་ལྟའི་ཆ་ལ་ཡིན་ན་ང་ཚོ་གི་དེ་གི་སོ་སོ་ལ་གང་ཡོད་པ་དེ་ལ་བདག་པོ་བརྒྱབ། ཡང་གསར་པ་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དེ་འདྲའི་མིག་དཔེ་ཅིག་དེ་སྤ་རོ་ཟུམ་པའི་དེ་གི་སྔགས་གསར་རྙིང་གི་དེ་གི་བར་མཚམས་དེ་ནས་མིག་དཔེ་དམིགས་བསལ་ཞིག་བསྟན་ནས། དེ་འདྲའི་ཅིག་དེ་གི་དཔེ་ཁྱད་ཆོས་དམིགས་བསལ་ཅིག་དེའི་སྒང་ལ་འདུག་བསམ་གི་འདུག། འོ་ལགས་སོ། དེ་ནས་མཁན་པོ་ལགས། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱིས་དེ་རིང་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། མཁན་པོ་ལགས་ཀྱིས་ང་དང་མཉམ་དུ་སྤ་རོ་རོང་ཟོམ་པཎྜི་ཏ་གི་ཨ་ནི་མཛད་པ་རྣམ་ཐར་གྱི་སྐོར་ལ་བགྲོ་གླེང་གནང་བ་ཐུགས་རྗེ་ཆེ། བཅར་འདྲི་གི་དེ་འདྲའི་གི་བཀའ་མོལ་ཞུ་ཡག་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨོ་སི་ཁྲེ་ལི་ཡ་རུ་གནས་བཞུགས་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།